གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཁྱེད་རང་གིས་གཟིགས་བཞིན་པ་འདི་ནི་བོད་ལྗོངས་ལྷ་སར་གནས་པའི་སྒྲོལ་མ་བརྙན་ལྗོངས་གནས་སུ་སྒྲིག་ཞུས་པའི་གནས་མཆོག་ཞལ་གཟིགས་ཞེས་པའི་ལེ་ཚན་འདི་རེད། ང་ནི་ཐེངས་འདིའི་ལེ་ཚན་གཙོ་སྐྱོང་པ་བློ་བཟང་ཆོས་སྒྲོན་ཡིན། ཐེངས་འདིའི་ལེ་ཚན་ནང་ང་རང་ཚོ་ལྷན་དུ་ལྷ་ས་སློབ་ཆུང་དང་པོའི་ཉེ་འགྲམ་དུ་ཡོད་པའི་མི་རྣམས་ལ་རང་གི་བསམ་ཚུལ་དང་ངའི་བསམ་ཚུལ་མཐུན་སོང་ཞེས་པ་དེ་གཞས་ཚིག་ཐོག་ག་འདྲ་གསུང་གི་ཡོད་མེད་བཀའ་འདྲི་ཞིག་གནང་ག་ཐད་དུ། དེ་ལས་ད་ལྟ་ས་ཆ་གང་དུ་བཞུགས་ཡོད་སྙམ་ཡིན། Oh hello. དེ་ལས། ཁྱེད་ཀྱི་དགོངས་པ་དང་ངའི་བསམ་འདུན་མཐུན་སོང་ཟེར། ཁྱེད་ཀྱི་དགོངས་པ་དང་ངའི་བསམ་ཚུལ་མཐུན་སོང་ཟེར། རེད་པས། ང་ལ་ཡང་ཡང་ཞེ་ས་བཞག་ཡོད་མ་རེད་པ། ཕ་ཆུ་ལ་ཞེ་ས་ཞུས་རེད་པ། ཨོ་རེད། ལགས་སོ་ལགས་སོ་ལགས། ཐུགས་རྗེ་གནང་། ཁྱེད་རང་གི་ག་རེ་ཟེར་ན་དགོངས་པ་དང་ངའི་བསམ་བློ་གཅིག་ཏུ་མཐུན་སོང་། ཁྱེད་རང་གི་དགོངས་འཆར་དང་ངའི་བསམ་ཚུལ་མཐུན་སོང་། ངའི་བསམ་ཚུལ་ཆ་རེད། ངའི་བསམ་ཚུལ་ཆ་རེད་ཤག་ཁྱེད་རང་གི་ཐུགས་སེམས་དང་ངའི་ཅི་ཟེར་ར་ངའི་ག་རེ་ད་ཐུགས་སེམས་དང་ཁྱེད་རང་གི་ཐུགས་སེམས་ཆ་ལ་བསྡད་སོང་ངས་ཟེར་མ་རེད་པས། ཁྱེད་རང་གི་ཐུགས་འདུན་དང་ངའི་བསམ་ཚུལ་གཅིག་པ་བསྡད་སོང་། ཁྱེད་རང་གི་དགོངས་ཚུལ་དང་ངའི་བསམ་ཚུལ་མཐུན་སོང་། རང་གི་བསམ་ཚུལ་དང་ངའི་བསམ་ཚུལ་མཐུན་སོང་ཟེར། ཁྱེད་རང་དགོངས་འཆར་དང་ངའི་བསམ་ཚུལ་དང་མཐུན་སོང་། ཞེ་སའི་ཐོག་ནས་རང་འཇགས་མིན་འགྲོ། རང་གི་བསམ་ཚུལ་དང་ངའི་བསམ་ཚུལ་མཐུན་སོང་། ཁྱེད་རང་དགོངས་འཆར་དང་ངའི་བསམ་ཚུལ་མཐུན་སོང་། ཁྱེད་རང་གི་དགོངས་འཆར་དང་ངའི་བསམ་ཚུལ་མཐུན་སོང་། My love, my lover, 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 I'm in my. ཨ་ལེ། ཁོ་ཚོའི་རྒྱབ་རྟེན་ག་འདྲ་ཞིག་ཡོད། བཀའ་འདྲི་ཞུ་ཡ་ཡོད། བཀའ་འདྲི་ཞུ་འདྲི་རེད། ཞེ་སའི་ཐོག་ཤེས་ཀྱི་མེད། ལགས་སོ་ལགས་སོ། པཱ་ལགས་བཀའ་འདྲི་ཞུ་ཡ་ཡོད། ད་ཡོད་ས་མ་རེད་དེ། ང་ད་ངས་ཤེས་མེད། ང་ཁམས་ཡིན། འདི་ད་ང་ཤོད་དགོས་ཐུག་གི་མ་པ་ཁ་ཅིག་ང་གཞན་དག་ཅིག་དེ་རིང་ང་ཚོས་ཁོ་རང་ཚོར་བཀའ་འདྲི་ཞུས་པའི་དྲི་བ་ནི་རང་གི་བསམ་ཚུལ་དང་ངའི་བསམ་ཚུལ་མཐུན་སོང་ཞེས་པ་འདི་རེད། དེ་གཞས་ཚིག་ཐོག་ག་འདྲས་གསུངས་པ་རེད་ཟེར་ན། ཁྱེད་རང་གི་དགོངས་འཆར་དང་ངའི་བསམ་ཚུལ་མཐུན་སོང་། ཁྱེད་རང་གི་དགོངས་འཆར་དང་ངའི་བསམ་ཚུལ་མཐུན་སོང་། ཐེངས་འདིའི་ལེ་ཚན་ད་ག་མཇུག་སྒྲིལ་སོང་། ཁྱེད་རྣམ་པས་ང་ཚོའི་ལེ་ཚན་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། Never ending, helter skelter, we'll be.